མི་གཅིག་ལ་ཆ་བཞག་པ་ཡིན་ནའི་ལས་ད་སོ་སོ་མ་ན་བ་སྡོད་ཡ་དེ་ཡིན་ན་སོ་སོའི་སེམས་ནང་ལོགས་ཀྱི་ད་རེ་སྨོན་ཆེ་ཤོས་དེ་རེད་བ་ལ། ལགས་རེད། ད་ཨེམ་ཆི་ལགས་ལ་ཡ་མུ་མཐུད་བཀའ་འདྲི་ཞུ་ཡ་གཅིག་ལ་ཡ་དེང་སང་དུས་ཚོད་དེ་ཆ་བཞག་པ་ཡིན་ན་ཟས་བཅུད་ག་འདྲས་བསྟེན་པ་ཡིན་ན་ད་འཚམ་ཤོས་ཡིན་ཡ་གཅིག་ཡིན་ན་ལ། ལགས་སོ་ལ། ད་དེང་སང་ཡིན་ན་དགུན་ཁ་རེད་བ་ལ། ལགས་སེ་ལ། ད་ད་རེས་དགུན་ཁ་དེ་ག་རེ་ཟེར་དུས་ཙམ་པ་ཕྱི་ལོགས་ཀྱི་གནམ་གཤིས་དེ་གྲང་ངར་ཤུགས་ཆེན་པོ་ཡོད་དུས་ཙམ་པ། ཨ་ནི་གཅིག་ག་རེ་ཟེར་ན་ང་རང་ཚོ་བ་སྤུ་གི་སྒོ་དེ་ག་བཀག་བཞག་གི་ཡོད། མི་ནང་ལོགས་ལ་ཆ་བཞག་པ་ཡིན་ན་མེ་དྲོད་ཟེར་བྱས་ང་རང་ཚོའི་ཁ་ལག་འཇུ་སྟོབས་དེ་ཡོད་རེད་བ་ལ། ཨོ་ཞུས་ཙང་། མི་གི་ད་ཚང་མ་ལོག་མེ་དྲོད་ཟེར་དུས་ཙམ་པ་ཕོ་བ་ལ་སོགས་པའི་གི་ང་རང་ཚོའི་འཇུ་བའི་གི་སྟོབས་དེ་གསུང་གི་ཡོད་རེད། འཇུ་སྟོབས། འཇུ་སྟོབས་དེ་ག་ཡག་པོ་ཡོད་རེད། འཇུ་སྟོབས་ཡག་པོ་ཡོང་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་ཕྱི་ལོགས་ནས་བ་སྤུའི་བུ་ག་དེ་བཀག་བཞག་དུས་ཙམ་པ་ནང་ལོགས་ཀྱི་མེ་དྲོད་དེ་ཕྱི་ལོགས་ལ་ཤོར་ཡ་ཡོད་མ་རེད། ཨོ་རེད། ད་དཔེ་ཆ་བཞག་ན་ང་རང་ཚོ་ཁང་པ་ལ་ཆ་བཞག་ན་སྒོ་ཕྱེ་བྱས་བསྡད་པ་ཡིན་ན་ཕྱི་ལོགས་ཀྱི་མི་གྲང་རླུང་ག་རེ་ཟེར་ན་ཁང་པའི་ནང་ལ་འཛུལ་ཡོང་བྱས་བྱས་གྲང་མོ་ཆགས་བསྡད་ཀྱི་རེད་བ། རེད་བ། ཡིན་ནའི་ལས་ནང་ལོགས་ལ་ཁང་པའི་གི་སྒོ་དེ་བརྒྱབ་ནང་ལོགས་ལ་མེ་བཏང་བྱས་བསྡད་པ་ཡིན་ན་ཨ་ནི་ཕྱི་ལོགས་ལ་གནམ་གཤིས་གྲང་ངར་ཡོད་ནའི་ལས་ནང་ལ་དཔེ་ཚ་སོབ་སོབ་བྱས་བྱས་བཞུགས་ཀྱི་རེད་བ། རེད་རེད། ད་ག་ནང་བཞིན་གྱི་ག་རེ་ཟེར་ན་དགུན་ཁ་ཡིན་དུས་ཙམ་པ་ཕྱི་ལོགས་ཀྱི་གྲང་ངར་དེ་ནང་ལོགས་ལ་འཛུལ་མ་ཐུབ་པ་བྱས་ནང་ལོགས་ཀྱི་མེ་དྲོད་དེ་ཡག་པོ་ཡོད་དུས་ཙམ་པ། ད་ག་རེ་ཟེར་ན་ང་རང་ཚོ་ཁ་ལག་གི་འཇུ་སྟོབས་དེ་ཡག་པོ་ཡོད་རེད། ལགས་ལགས། དཔེ་ཆ་བཞག་ན་ཞལ་ལག་ཅིག་མང་པོ་མཆོད་པ་ཡིན་ནའི་ལས་ལམ་སང་ལམ་སང་ག་རེ་ཟེར་ན་ང་རང་ཚོ་འཇུ་ཐུབ་ཡ་ཅིག་འཇུ་ཐུབ་ཡ་ཡོད་རེད། ལགས་སེ། ད་ཡང་ཁ་ཤས་ཀྱིས་གསུང་གི་རེད་བ། དཔེ་དེ་ང་དཔེ་ཞལ་ལག་ལྕགས་རྩེ་མཆོད་པ་ཡིན་ནའི་ལས་ཆུ་ཚོད་2་ཙམ་ཞིག་གོ་དཔེ་དེ་ལམ་སང་ལྟོགས་ཡོང་གི་ཟེར་མཁན་དེ་འདྲ་དེ་འདྲ་ཡོང་གི་རེད་བ་ལ། རེད་རེད། དེ་ག་ག་རེ་ཟེར་ན་ང་རང་ཚོ་ཕོ་བ་གི་མེ་དྲོད་ཀྱི་འཇུ་ཡ་གི་སྟོབས་དེ་ཡག་པོ་ཡོད་རེད། ལགས་ལགས་སེ། བྱས་ཙང་ད་དགུན་ཁ་ག་རེ་ཟེར་ན་གནམ་གཤིས་ཀྱི་ཁྱད་པར་གྱི་དབང་གིས་མེ་དྲོད་དེ་ག་ཤུགས་ཆེན་པོ་འབར་ཡོང་གི་ཡོད་རེད། ད་དེ་དུས་ཙམ་པ་རྒྱུན་གཏན་གྱི་ད་ང་རང་ཚོའི་མིའི་གཟུགས་པོ་བདེ་ཐང་ལ་ཆ་བཞག་པ་ཡིན་ན་དབྱར་ཁ་དང་དགུན་ཁ་ལ་བསྡུར་བ་ཡིན་ན་དགུན་ཁ་དེ་ག་གཅིག་ནི་ག་རེ་ཟེར་ན་ཞལ་ལག་མཆོད་ཡག་གི་ག་རེ་ཟེར་ན་ང་རང་ཚོ་ད་ཞལ་ལག་གི་ག་རེ་ཟེར་ན་བོངས་ཚད་དེ་མང་རུ་བཏང་དགོས་ཀྱི་ཡོད་རེད། གཉིས་ནི་གཅིག་ཤ་དང་མར་ལ་སོགས་པ་དེ་གའི་གང་ལ་གང་འཚམ་མཆོད་ན་འགྲིག་གི་ཡོད་རེད། དེ་བྱས་ཨ་ནི་ག་རེ་ཟེར་ན་ལྷག་པར་དུ་ད་ང་རང་ཚོ་གཅིག་གོས་ལོག་ལ་སོགས་པ་ཏིག་ཙམ་ནམ་རྒྱུན་དང་བྱས་པ་ཡིན་ན་ད་མཐུག་རུ་བཏང་ཡ་དེ་གའི་ད་ཚང་མ་ལོ་མཁྱེན་གྱི་རེད་བ། རེད་བ་ལ། ད་ད་ལྟའི་དུས་ཚོད་སུ་ར་ལ་ཆ་བཞག་པ་ཡིན་ན་ཡང་ང་རང་ཚོ་གཅིག་དབྱར་ཁ་དང་དགུན་ཁའི་གི་བར་དེ་གའི་ཁ་ཤས་ཡང་གཅིག་ནམ་རྒྱུན་དུས་ཐོག་ལ་གོས་ལོག་སྐྱིད་པོ་གྱོན་ཡ་ལ་སོགས་པ་གི་རྐྱེན་གྱིས་ཨ་ནི་གཅིག་ཆམ་པ་གྱོན་ཡོང་མཁན་མང་པོ་ཞིག་འདུག་ག་ལ། ཞུས་ཙང་ལ། དེ་འདྲ་ཡིན་དུས་ཙམ་པ་གཅིག་ག་རེ་ཟེར་ན་ང་རང་ཚོ་གོས་ལོག་མཐུག་པོ་གོན་ཡ། ཨ་ནི་གཅིག་མེ་དང་ཉི་མ་ལ་ང་རང་ཚོས་རན་པ་ཨ་ནི་གསོལ་ན་ཡག་པོ་ཡོད་རེད་ལ། ལགས་སོ་ལགས་སོ། ད་གང་ལྟར་མདོར་བསྡུས་པ་ཡིན་ན་གཅིག་ཞལ་ལག་ཏིག་ཙམ་མང་རུ་བཏང་ཡ་དང་ཞལ་ལག་གི་ནང་ལོགས་ལ་ད་ང་རང་ཚོ་བཅུད་ཆེན་པོ་ཡོད་པ་སུ་ཡོད་པ། འོ་དེ་འདྲ་གི་ཞལ་ལག་གང་ལ་གང་འཚམ་མཆོད་ཡ། ལགས་སོ་ལགས་སོ། འོ་དེ་འདྲ་གི་ག་རེ་ཟེར་ན་ཟས་སྤྱོད་ཀྱི་སྤང་བླང་དེ་ག་གནང་དགོས་ཀྱི་ཡོད་རེད་ལ། ལགས་སོ་ལ། ད་ད་ལྟ་ག་རེ་ཟེར་ན་དགུན་དུས་དེ་འདྲས་ཅིག་ཡིན་དུས་ཙམ་པ་ཡིན་ན་ད་ལྟ་ཨེམ་ཆི་ལགས་ཀྱིས་གསུང་ཡང་བྱས་པ་ཡིན་ན་ད་དེ་འདྲས་ཅིག་ཟས་སྤྱོད་བསྟེན་ཡོང་དུས་ཙམ་པ་ཡིན་ན་ཁོ་འཇུ་སྟོབས་དེ་ཡར་ཕྱིན་པ་རེད་རེད་བ་ལ་ཨེམ་ཆི་ལགས། རེད། ད་ག་རེ་ཟེར་ན་མིའི་གཟུགས་པོའི་སྒང་ལོགས་ལ་ཡ་བ་སྤུ་མང་པོ་ཡོད་དུས་ཙམ་པ་ཡིན་ན་ད་མགོ་ནས་རྐང་པའི་བར་ལ་ཡ་བ་སྤུ་མང་པོ་ཡོད་པ། ད་དེ་ག་རེ་ཟེར་ན་བ་སྤུ་སྐྱེ་སའི་ག་རེ་ཟེར་ན་བུ་ག་ཟེར་དུས་ཨི་ཁུང་དེ་ཟེར་གྱི་ཡོད་རེད་བ་ལ་ཨེམ་ཆི་ལགས། ཨི་ཁུང་དེ་རེད་ལ། ཨོ་ཨི་ཁུང་དེ་ཡིན་དུས་ཙམ་པ་ཡིན་ན་ད་དེ་ག་རེ་ཟེར་ན་ཡང་ཚུར་བསྡམས་པའི་བཟོ་ཞིག་བྱེད་དུས་ཙམ་པ་མིའི་གཟུགས་པོའི་ནང་ལོགས་མེ་དྲོད་དེ་ཡང་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད་རེད་བ་ལ། ལགས་རེད། ལགས་སོ། དེ་འདྲས་སོང་ཙང་རྐྱེན་དེས་བྱས་བྱས་བྱས་ད་དགུན་དུས་ཡིན་ནའི་ལས་འཇུ་སྟོབས་དེ་ལེགས་རུ་འགྲོ་ཡ་ཅིག་དང་ཁྱེད་རང་གིས་ཡིན་ནའི་ལས་ཞལ་ལག་དེ་ཡང་དུས་རྒྱུན་དང་མ་འདྲ་བའི་ཅུང་མང་ཙམ་ཅིག་མཆོད་ཡ་ཅིག་དང་ཤ་མར་ག་རེ་ཟེར་ན་ད་ཚིལ་ལ་སོགས་པའི་འཚོ་བཅུད་ལྡན་པའི་ད་ཞལ་ལག་དེ་འདྲས་ཡང་ཁ་གསབ་གནང་བ་ཡིན་ནའི་ལས་ཡག་པོ་ཞེ་དྲག་ཡོད་རེད་རེད་བ་ལ། ལགས་རེད། ལགས་སོ་ལགས་སོ་ལ་ཨེམ་ཆི་ལགས་ཐུགས་རྗེ་གནང་།